ཧེ་ལོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ཀྱི་བརྙན་ཐུང་དེ་ང་ག་རེ་སྐོར་ལ་བཟོ་དགོས་བསམ་སོང་། རྣམ་པ་ཚོ་ལ་འདི་སྟོན་པ། རཱཇ་པུར་ལ་མ་ཧལ་རྙིང་པ་རྙིང་པ་ཅིག་ཡོད་ལ་ཟེར་ཡ། ས་ལོ་1947ག་ཅིག་རེད་ཤག་ཨ་ནི་འདི་ཁང་པ་དེ་དཔེ་རྙིང་པ་བྱས། ཨ་ནི་འདི་སྔོན་མ་སྔོན་མ་དེ་ལ་མི་འདུག་འདི་བྱེད་དགོས་ལ་བུ་མོ་ག་ཅིག་བཙོང་ཁང་རེད་ལ་ཟེར་ཡ། ཨ་ནི་འདི་ད་བདག་པོ་མ་རྒྱག་ཨ་ནི་བཞག་བཞག་ད། འོ་ཞེ་ན་ཚ་བོ་ཆགས་འདུག་ཡ། འོ་དེ་ཨ་ནི་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ། ད་ལོ་74འགྲོ་གི་འདུག་ཡ། འདི་ཞོ་སྟོན་ལ་ང་ཚོ་སྦག་སྦག་བྱེད། སར་བི་སིང་བྱེད། སྦག་སྦག་འདི་སྦག་སྦག་གཉིས་ཁྲིད་ལས་ཡ། གཅིག་ངོ་བ་བྱེད་གཅིག་ང་བྱེད། ངས་སྦག་སྦག་འདི་སར་བི་སིང་བྱས་སྤྲད་བཞག་ཡོད། ང་ཚོ་དེ་ནས་ཡར་འགྲོ། ཨ་ནི་འདི་ད་བརྙན་ཐུང་ཆུང་ཆུང་ཞིག་སྟོན་དགོས་བསམ། རྣམ་པ་ཚོ་གལ་སྲིད་མཁྱེན་མཁན་ནི་མེད་ན་ཨ་ནི་འདི་བརྙན་ཐུང་འདི་ཟེར་ན་ཡང་ཧ་གོ་ར། འོ་དེ་ཨ་ནི་འདི་དེ་ནས་ཡར་འགྲོ་རེད་ལ་ཟེར་ཡ། དེ་བ་ལ་མི་རུ་རྒྱ་གར་ཡིན་ཁ་ཤས་ཤིག་དེ་འདུག་ཨ་ནི་དེ་ནས་ཡར་འགྲོ་ནས་ད་དེ་ཁང་པ་ཞིག་ད་དེ་ལ་མི་འདུག་འདི་རེད་ས་ཁ་ས། ཨ་ནཱཐ་ཨ་ཤྲམ་བསྡད་ས་རེད་ས། སྔོན་མ་སྔོན་མ་མི་འདུག་ས་1947ག་དུས་དེ་ཨ་ནཱཐ་ཨ་ཤྲམ་བསྡད་གོ་རེད་ས། ཨ་ནི་དེ་ནས་ཡར་དེ་ད་ཨེ་འདི་རེད་ཤག་ད་དེ་ད་འདི་རྒྱ་གར་དེ་ད་འགྲེལ་བཤད་རྒྱག་ཡི་དེ། हवेली थोड़ा बारे में बोल देंगे? ये हवेली 47 से पहले मिस्टर डेविड ने बनवाया था। हाँ जी। फिर 1947 में नेपाल के राजा आए, जंग बहादुर शमशेर सिंह राणा। हाँ जी। उन्होंने डेविड से परचेज कर लिया। अच्छा जी। 1947 में। हाँ जी। फिर नेपाल के राजा ने ये प्रॉपर्टी रेंट पे दे दी समाज कल्याण विभाग को। नारी निकेतन खुल गया इसमें। हाँ जी। महिला सुधार जिसे कहते हैं ना, वो बन गया। फिर उसके बाद 2005 में, 6 में वो खाली करके चले गए। अच्छा। फिर अब उन्होंने रेनोवेट कर रहे हैं, इसकी रिपेयरिंग वगैरह कर रहे हैं नेपाल के राजा खुद। अब वो यहाँ आके रहेंगे। अच्छा, अच्छा, नेपाल के राजा। राजा यहाँ पर आके रहेंगे? अब यहाँ पे रहेंगे। अच्छा क्योंकि जी। उनकी प्रॉपर्टी है ये। अच्छा जी। जी हाँ, पूरी प्रॉपर्टी। तो कुछ लोग बोल रहे हैं कि यहाँ पर वो लेडीज का जेल है करके। हाँ जी, वही नारी निकेतन। अच्छा। नारी सुधार, वही यहीं लाके उसको सुधारते थे लेडीज को। अच्छा, अच्छा। वही था ये। तो काफी पुराना है ना ये? जी, जी। अच्छा, अच्छा। लगभग हो गए होंगे 100 year old. जी। अच्छा, अच्छा। अच्छा भैया, तो आप 47 में तो उन्होंने परचेज करा ना। हाँ। नेपाल के राजा ने। 47, हाँ, वो तो बहुत तो डेविड साहब चले गए। हाँ। फिर राजा आ गए जंग बहादुर शमशेर सिंह राणा, उन्होंने परचेज करा। अच्छा। फिर उसके बाद में वो कुछ दिन रहे इधर। अच्छा। उसके बाद में फिर वो चले गए, रेंट पे दे दी ये प्रॉपर्टी। अच्छा, अच्छा। अच्छा जी। Thank you. Welcome, ma'am. ད་དེ་རྣམ་པ་ཚོ་ཧ་གོ་ས་ནི་ཁོས་ག་འདྲ་ཡག་པོ་ལ། ལོ་དེ་འདྲ་མང་རུ་ལོ་100འགྲོ་ད་བ་རེ་ཞི་ན་ར། ཐང་ད་ནེ་པཱལ་གྱི་རྒྱལ་པོ་ལེན་ནི་དེ་ལ་དེ་རེད་ལ། འོ་དེ་དེ་བཟོས་དེ་རེད་ཟེར་ད། དེ་ཁོང་ཚང་མ་ལས་ཀ་བྱེད་མཁན་རེད་ཤག་ད་དེ། ཧ་ཝེ་ལི་དེ་རཱཇ་པུར་ནས་ཡར་ལེན་མི་འདུག་གན་ནས་ཡར་ལེན། ཡ་གན་གན་གན་གང་གང་ལི་ར་ཨ་ནི་ཧ་ཝེ་ལི་གཅིག་འདུག་འོ་དེ་སླེབས་ཡོད་ང་ཚོ། साफ सफाई करवा के रिपेयर करवाएंगे। तो यहाँ पर क्या बनेगा? बनेगा कुछ नहीं, रहेगा ऐसा ही। ऐसे ही? हाँ, मालिक काम करवाएंगे ना। अच्छा, अच्छा। अच्छा। ཁང་པ་རྙིང་པ་རྙིང་པ་ཞིག་འདི་ནང་ལོགས། ཨོ། ཨེན་ཊིག་ཡིན་ལབ་འདུག་ཨ། ང་ཚོ་མ་སུ་རི་རཱཇ་པུར་གྱི་རེད། ད་དེའི་སྐོར་ལ་ང་ཚོ་ཞེ་དྲག་ཧ་གོ་མེད་ར། དེ་བ་ལ་སློབ་གྲྭ་ཕྲུ་གུ་དེ་ཚོ་མི་འདུག་ཧིས་ཊི་རི་ཡིན་དུས་སྐོར་ལ་ཡ་དེ་བ་ལ་ཀླད་ཀོར་རེད་ལ་ཟ་ད་ཅོ་ཅོ་ཇོ་ལགས་ཡིན་ལ་ཟ་ཡིན་ན་རེད། ད་དེ་དེ་བ་ལ་ཨེ་འདྲ་འགྲོ་རེད་ཤག་ལོ་ཡོད་མང་པོ་རྙིང་པ་ཡིན་འདི་རེད་ཤག་འདི་ལྟ་ད་ཁང་པ་དེ་ཚོ་ག་འདི་ད་འདི་ལྟ་ད་ཨེ་འདྲ་འགྲོ་རེད་ཤག་ཡོད་རྙིང་པ་འགྲོ་རེད་ཤག་འདི་བཞིན། ཨ་ད་ལས་ཅི་ལ་མི་འདི་ཨ་ད་མི་གཅིག་གིས་ཡ་ཨེ་ལ་ས་དེ་ཡིན་བ་ལ་ང་ཚོ་མི་གཅིག་གིས་རྒྱ་ཞིག་གིས་ཧ་ས་བུ་མོ་བ་ཅིག་བཙོན་ཁང་རེད་ལ་ལ་ས་ནུ། འདི་ལྟ་ད་ཁང་པ་ཨེ་འདི་རེད། ཞེ་ནང་བོད་དུ་ཡ། ད་དེ་ བཙོན་ཁང་འགྲོ་ཡིན་ཟེར། ཨ་ཤེ། འདི་ད། ཚང་མ་ཡིན་འདི་རེད། ཞེས་ཞེས་ནང་ལ་འགྲོ། འདི་ད། ཨ་ལས་གསང་སྤྱོད་འགྲོ་བ་འདི་རེད་ཤི་ད་འདི། ཨ་ལས་འདི་གསང་སྤྱོད་ཡིན་ས་རེད་ཕལ་ཆེར་ཚང་མ། འདི་ནས་མར་འགྲོ་ནས། ཡོད་ད་དེ། ཨེ་འགྲོ་རེད། ཧ་བེ་ལི་འགྲོ་རེད་ཤག་ཞེ་ན་ལའིབ་ནང་ནས་ཨེ་འདི་རུ་ཐེངས་མ་དང་པོ་ནས་ཡིན་ཡོ། ཞེས་ཞིག་ཏུ་ནང་ལ་འགྲོ། ད་འདི་ང་ཚོ་སྣང་བ་སྣང་དུ་མ་ཕྱིན་ན་ཨོ་ཟེར་གི་རེད་ད། དེ་ད་ད། ཁང་པ་ཡོད་རྙིང་པ་ཞེ་ན་ཚོགས་ཕེབས་དང་། འདི་ནས་མར་ཕྱིན་ནས་ཨེ་འདི་རུ་རེད་ཤག་ད་ད་མ་གི། འགྲོ་ད། ཁང་པ་ཚང་མ་ཡིན་འདི་ཤི་ཏེ། ཁང་པ་ཡོད་ཞེ་ན་འདུག་ཁང་པ་ཚིག་པ་ཚང་མ་ཡིན་འདི་ཤི་ཏེ། ལོ་ཞེ་ན་འོང་དེ་ཤི་གང་དེ་ད་དེ་ཨ་མ་ཤི་བ་ཁང་པ། དཀོན་མཆོག་གསུམ། ཨ་ལས་དེ་ནས་ཡང་སྐས་འཛེག་འདུག་སྐས་འཛེག་ཡིན་འདི་ཤི་འདུག་ཡོ། དེ་ནས་ཡང་ཚང་འགྲོ་ན། ཨ་ལས་འདི་འགྲོ་རེད་ཤི། འོ་དེ་ནས་སྐས་འཛེག་རོ་ཤི། གསང་སྤྱོད་ཁྲུས་ཁང་འགྲོ་རེད་ཤག་དེ་ནས་སྐས་འཛེག་ཨེ་འདི་རུ་ཞིག་འདུག་ཡོ། ཅོག་ཙམ་འདུག་ཁང་པ་ད་ད། ཁང་པ་ཨེ་འདི་ཞིག་ན་བཟོ་འདུག་ར། དེ་ལ་སྐས་འཛེག་རུ་ཞིག་འདུག་ནང་ལོ་ཡ་ཆ་ཆ་འགྲོ་ཡིན་ཟེར་ད་ཉི་མ་ཁོང་ཚོ་ཞིག་ཁོ་མ་ནས་བོད་མི་ཧུང་ལས་ཞེས་པ་ལ་ང་ནི་ཞེས་ཞིག་ཊི་ཝི་ནང་ཨེ་འདྲ་མང་པོ་ལྟ་ཡོད་ཟེར་ར། ཨེ་ལི་རྙིང་པ་ཨེ་འདི་འདུག་ཡ་འདི་གང་ལ་གང་མི་འདུག་ཨ་ནི། ཆ་འགྲོ་རེད་བསམ་ས་ཨེ་འདི་སྟོང་པ་རེད་ཤག་ཆ་འགྲོ་རེད་ཤག་ད་དེ་ནི་མ་ར་ཤི་མོར་ག་ཞིག་ལེའུ་འགྲོ་ནི་རེད་ཤག་ཨོ་རྣམ་པ་ཚོ་ལ་ངས་འདི་སྟོན་དགོས་བསམ་སོང་། ད་ད་ལྟ་ལོ་མང་པོ་ངས་ཁ་ཤས་རྙིང་པ་ད་དེ་ལོ་མང་པོ་དཔེ་འགྲོ་ཤག་ཨོ་འདི་སྟོན་པ། ལོ་ཁ་ཤས་ད་ད་འདི་རི་པེར་བྱེད་དེ་རེད་ལ་ཟེར། ལོ་ཁ་ཤས་བྱས་ནི་མི་འདུག་འདི་ནེ་པཱལ་གྱི་རྒྱལ་པོ་དེ་ལ་དེ་རེད་ཟེར། ག་ཡིན་ན་འདི་པྲོ་པར་ཊི་འདི་ནེ་པཱལ་ཁ་ཤས་རྒྱལ་པོ་རེད་དོ། ཨོ་དེ་གི་ཨ་ནི་ནེ་པཱལ་རྒྱལ་པོ་དེ་ལ་ཤིབ་བྱས་རེད་ལ་ཟེར། ཨ་ནི་ཨོ་དེ་རྣམ་པ་ཚོ་ལ་བྱས་ནས་ལྷོད་ལྷོད་བྱས་ནས་སྟོན་གོ། ད་ལྟ་ད་མཇུག་མ་ཁ་ཅིག་ངས་བི་ཌིའོ་བྱས་ནས་སྟོན། ཁེ་ཕན་ག་ཚོད་འགྲོ་ཞིག་ལྟ་རོགས་གྱིས། རྒྱ་གར་ལ་སྐད་ཆ་ཡག་པོ་ཞིག་འདུག་ང་ཚོ་ད་ཞེ་དྲག་ཧ་གོ་མ་ར། དེ་ག་ཅིག་ཡིན་མིན་ཀྲུང་ཡ་དེ་འདྲ་རྒྱ་གར་ཞིག་རེད་ཡ། འོ་དེ་འདི་ཅི་འདྲ་བ་རེད་ས། ནི་འོ་དེ་ད་རྒྱ་གར་དེ་ལ་སྐད་ཆ་བྱས་ཡིན། རྣམ་པ་ཚོ་རྒྱ་གར་དུ་ཁོང་སྐད་ཆ་དེ་ཡག་པོ་བྱེད་ཉན་རོགས་གནང་ཞེས། ད་ད་དེ་རི་པེར་བྱས་རེད་ཤག་ད་དེ་ཚང་མ་ལས་ཀ་བྱེད་ཉན་ནས་ད།